ལྷན་རྒྱས་ཚོ་སྐུ་ཁམས་བཟང་། ལྷན་རྒྱས་ཚོས་བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་བར་དགའ་བསུ་ཞུ། དེ་རིང་ནི་བོད་ཟླ་གསུམ་པ་ནག་པ་ཟླ་བའི་ཚེས་པ་21་དང་། སྤྱི་ཟླ་ལྔ་པའི་ཚེས་24་རེས་གཟའ་པ་སངས་འཆར་ཅན། བདུན་ཕྲག་འདིའི་ནང་གི་བོད་དོན་དང་འབྲེལ་བའི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཞུས་པའི་ནང་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་སྲིད་བློན་མོ་དི་མཆོག་ལ་འཚམས་འདྲི་མཛད་གནང་བའི་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཝེད་ནམ་གཞོན་སྐྱེས་ཆེད་ལས་པ་མི་སྣ་130་ཙམ་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་བའི་སྐོར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མའི་གསུང་ཆོས་དང་། སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་གི་བཀའ་དབང་བཀའ་དྲིན་སྩལ་གནང་རྒྱུ་ཡིན་པའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་དང་ཨ་རི། ཁེ་ན་ཌ་བཅས་སུ་ལས་དོན་རྒྱ་ཆེ་བསྐྱངས་པའི་སྐོར། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་ས་གནས་འགོ་འཛིན་རྣམས་ལ་གསུང་བཤད་གནང་བའི་སྐོར། དབུས་འོས་བསྡུ་ལས་ཁང་ནས་འོས་བསྡུའི་འགན་འཛིན་རྣམས་ལ་ཟབ་སྦྱོང་ཞིག་གནང་བའི་སྐོར། བོད་མི་ཆབ་སྲིད་བཙོན་པ་80་འཕྲལ་དུ་གློད་བཀྲོལ་དགོས་པའི་རེ་འདུན་ཤུགས་ཆེ་བཏོན་གནང་བའི་སྐོར། བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་ཆེས་མཐོའི་འཛིན་སྐྱོང་ལྷན་ཚོགས་ཐེངས་དང་པོ་སྐོང་ཚོགས་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་ཁག་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྲོས་ཚོགས་འོག་མའི་ནང་རྒྱལ་ཡོངས་འོས་བསྡུ་ཆེན་མོའི་ནང་སྲིད་བློན་མོ་དི་མཆོག་གིས་སྣེ་ཁྲིད་པའི་ཆབ་སྲིད་ཚོགས་པ་BJP་ལ་རྒྱལ་ཁ་ཤུགས་ཆེ་ཐོབ་པར་འཚམས་འདྲི་མཛད་གནང་འདུག། འཚམས་འདྲིའི་ནང་གང་ཉིད་མཆོག་གིས་འགྲོ་བ་མི་རིགས་གཅིག་གྱུར་དང་ཆོས་ལུགས་ཕན་ཚུན་འཆམ་མཐུན་གྱི་འདུ་ཤེས་གོང་མཐོར་གཏོང་རྒྱུའི་ལས་འགན་ཐོག་རྒྱ་གར་གནའ་རབས་ཀྱི་རིག་གནས་སམ་ལེགས་བཤད་དེ་དག་རྒྱ་གར་ནང་བསྐྱར་གསོ་ཡོང་ཐབས་བྱེད་བཞིན་པ་དེར་རྒྱ་གར་བ་སྤྱི་དང་ལྷག་པར་གཞོན་སྐྱེས་ཁྲོད་དགའ་མོས་དང་རྒྱབ་སྐྱོར་ཆེན་པོ་བྱས་པ་མཐོང་སྐབས་རེ་བ་བཟང་པོ་ཞིག་མཐོང་གི་འདུག་ཅེས་བཀའ་སྩལ་གནང་བ་མ་ཟད། བོད་མི་བཙན་བྱོལ་བ་རྣམས་རྒྱ་གར་དུ་འབྱོར་ནས་ལོ་ངོ་60་འཁོར་གྱི་ཡོད་པ་དང་། གོ་སྐབས་འདི་བརྒྱུད་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་རྒྱུ་མ་ཟད། རྒྱ་གར་གཞུང་མང་གཉིས་ཀྱི་བཀའ་དྲིན་ལ་བརྟེན་ནས་བོད་མི་ཚོས་བཙན་བྱོལ་ནང་དུ་རང་གི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་ཐུབ་པ་བྱུང་ཡོད། སྐུ་ཉིད་ཀྱི་ལས་དོན་གང་ཅིར་བྱ་བ་ལམ་ལྷོང་ཡོང་བ་དང་། རྒྱ་གར་མི་མང་གི་བསམ་དོན་རྣམས་ཡིད་བཞིན་འགྲུབ་པའི་སྨོན་འདུན་ཞུ་རྒྱུ་ཡིན་ཅེས་འཁོད་གནང་ཡོད་པ་རེད། བདུན་ཕྲག་འདིའི་རེས་གཟའ་ཟླ་བའི་ཉིན་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཝེད་ནམ་གཞོན་སྐྱེས་ཆེད་ལས་པ་མི་སྣ་130་ཙམ་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་འདུག། དེ་ཡང་ཁ་ཉིན་རེས་གཟའ་ཟླ་བའི་ཉིན་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོང་རྣམ་པར་བཀའ་སློབ་སྩལ་སྐབས། དཔལ་ནཱ་ལེནྡྲ་ནས་བརྒྱུད་པའི་རིག་གཞུང་དེ་གཙོ་བོ་དད་པ་དང་ཡིད་ཆེས་ཙམ་ལ་ཆ་མ་བཞག་པར། རིག་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་ཆོས་རྣམས་ཀྱི་གནས་ལུགས་ལ་བརྟག་དཔྱད་བྱས་ནས་འགྲོ་དགོས་པ་ཞིག་རེད་ཅེས་དང་། དེང་སང་འཛམ་གླིང་འདིའི་ཐོག་གི་དཀའ་ངལ་མང་དག་ཞིག་མིས་བཟོས་པ་ཤ་སྟག་ཡིན་པ་དང་། དེ་ཡང་ང་ཚོ་དང་ཁོང་ཚོ་ཞེས་སོ་སོ་རང་ཉིད་དང་གཉེན་ཉེ་འཁོར་ཙམ་མ་གཏོགས་གཞན་གཅེས་འཛིན་གྱི་བསམ་བློ་དེ་མེད་པར་བརྟེན། འཛམ་གླིང་ནང་དཀའ་ངལ་དེ་དག་འཕྲད་བཞིན་ཡོད་སྐོར་བཀའ་སྩལ་གནང་བ་མ་ཟད། འཛམ་གླིང་འདིའི་ཐོག་གི་འགྲོ་བ་མི་ཚང་མ་གཅིག་མཚུངས་ཡིན་སྟབས། འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་འཛིན་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་སྐོར་ཡང་བཀའ་སློབ་སྩལ་གནང་འདུག། Differences on the basis of geographical situation is old sort of situation. Now modern time, we're much closer. So now we really need a sense of sameness, oneness of 7 billion human being. That's the teaching of Buddha. We really need that. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མའི་གསུང་ཆོས་དང་། སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་གི་བཀའ་དབང་བཀའ་དྲིན་སྩལ་གནང་རྒྱུ་རེད་འདུག། དེ་ཡང་རྡ་ས་ནང་ཆོས་ངོ་སྤྲོད་ཚོགས་ཆུང་ནས་ཇི་ལྟར་སྔོན་ནས་གསོལ་འདེབས་ཞུས་དོན་ལྟར། སྤྱི་ཟླ་6་པའི་ཚེས་3་ཉིན་གྱི་སྔ་དྲོ་ཆུ་ཚོད་9་དང་ཕྱེད་ཀ་ནས་10་དང་ཕྱེད་ཀ་བར་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མའི་གསུང་ཆོས་སྩལ་གནང་རྒྱུ་ཡིན་པ་རེད། ཕྱོགས་མཚུངས་རྫོང་དཀར་ཆོས་སྡེ་ནས་གསོལ་འདེབས་ཞུས་དོན་ལྟར། ཕྱི་ཚེས་5་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་གི་བཀའ་དབང་བཀའ་དྲིན་སྩལ་གནང་རྒྱུ་རེད་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་བདུན་ཕྲག་སྔ་མའི་རེས་གཟའ་སྤེན་པའི་ཉིན་རྒྱ་གར་མངའ་སྡེ་མ་ཧཱ་རཱཤ་ཏྲ་ཁུལ་གྱི་ཨ་རུང་ག་བཱད་གྲོང་ཁྱེར་ནང་སྟོན་པའི་སྐུ་བརྙན་ཕིཊ་50་ཅན་ཞིག་དབུ་འབྱེད་གནང་ཡོད་པ་རེད། སྲིད་སྐྱོང་མཆོག་ཨ་རུང་ག་བཱད་གྲོང་ཁྱེར་ནང་རྟེན་གཞི་བྱས་པའི་ནང་པའི་དགོན་པ་ཞིག་ནས་གདན་ཞུ་གནང་ཡོད་པ་དང་། མཛད་སྒོའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་ནང་པ་སངས་རྒྱས་པའི་ཆོས་དེ་ནི་རྒྱ་གར་ངོས་ནས་འཛམ་གླིང་མི་མང་པོར་ཕུལ་བའི་ལེགས་སྐྱེས་ཡག་ཤོས་དེ་རེད་ཅེས་གསུངས་གནང་འདུག། སྐུ་བརྙན་བཞེངས་ས་དེ་ནང་པའི་གནས་ཆེན་ཨ་ཇན་ཏ་བྲག་ཕུག་ཡོད་སའི་ཉེ་འཁོར་དུ་ཡིན་པ་དང་། དེའི་ཁུལ་ལ་ནང་པ་ས་ཡ་8་དང་ཕྱེད་ཀ་ལྷག་ཙམ་ཡོད་པ་རེད་འདུག། དཔལ་ལྡན་སྲིད་སྐྱོང་མཆོག་ཨ་རུང་ག་བཱད་གྲོང་ཁྱེར་ནང་གི་ལས་རིམ་གྲུབ་པའི་རྗེས་སུ། གྲོང་ཁྱེར་མུམ་བྷའི་ནང་གི་མཛད་འཕྲིན་ཁག་ཅིག་དང་། དེ་ནས་ཐད་ཀར་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཕེབས་འབྱོར་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཟླ་བ་འདིའི་ཕྱི་ཚེས་20་ཉིན་ཕེབས་འབྱོར་གནང་ཡོད་པ་དང་། སྐབས་དེར་ཨ་རིའི་རོགས་དངུལ་གྱི་ལས་འཆར་དང་འབྲེལ་བའི་མི་སྣ་ཁག་ཅིག་དང་མཇལ་མོལ་གནང་ཡོད་པ་རེད། ཉིན་གུང་ཁེ་ན་ཌའི་བྱང་ཁུལ་ཝན་ཀ་ཝར་གྲོང་ཁྱེར་དུ་ཕེབས་འབྱོར་བྱུང་ནས། ཁུལ་དེའི་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་ཡོད་པ་མ་ཟད། ཅག་ཝན་ཀ་ཝར་ཞེས་པའི་གསར་འགོད་པའི་བཅར་འདྲི་དང་ལེན་དང་། ས་གནས་བོད་རིགས་མང་ཚོགས་རྣམས་ལ་མཇལ་འཕྲད་ཀྱིས་གསུང་བཤད་གནང་ཡོད་པ་རེད། བདུན་ཕྲག་སྔ་མའི་རེས་གཟའ་པ་སངས་ཉིན་རྡ་སའི་ཉེ་འདབས་སུ་ཆགས་པའི་འཛིན་སྐྱོང་སྦྱོང་བརྡར་ཁང་དུ། དཔལ་ལྡན་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གིས་ནང་སྲིད་ཁྱབ་ཁོངས་ས་གནས་འགོ་འཛིན་རྣམས་ཀྱི་འཛིན་སྐྱོང་ཚོགས་འདུའི་སྐབས་དང་བསྟུན། རྒྱ་བལ་འབྲུག་གསུམ་ནས་ཕེབས་པའི་ས་གནས་འགོ་འཛིན་གྲངས་41ལ་དང་བླངས་དཔྱ་དངུལ་དང་གདུང་སེམས་མཉམ་སྐྱེའི་ཞལ་འདེབས། སྤྱི་ཚོགས་ཡར་རྒྱས་ཐེབས་རྩ། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་སོགས་ཀྱི་སྐོར་ལ་ངོ་སྤྲོད་གསུང་བཤད་གནང་ཡོད་པ་རེད། དབུས་འོས་བསྡུ་ལས་ཁང་ནས་འོས་བསྡུའི་འགན་འཛིན་རྣམས་ལ་ཟབ་སྦྱོང་ཞིག་གནང་འདུག་དེ་ཡང་ནང་སྲིད་ཁྱབ་ཁོངས་ས་གནས་འགོ་འཛིན་རྣམས་ཀྱི་འཛིན་སྐྱོང་ཚོགས་འདུའི་སྐབས་དང་བསྟུན། དབུས་འོས་བསྡུ་ལས་ཁང་ནས་འོས་བསྡུའི་འགན་འཛིན་རྣམས་ལ་ཉིན་གྲངས་གཅིག་དང་ཕྱེད་ཀའི་རིང་ཟབ་སྦྱོང་ཞིག་གནང་ཡོད་པ་རེད། ཟབ་སྦྱོང་ཐོག་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་ཤོ་ཟུར་བསོད་ནམས་ཆོས་འཕེལ་ལགས་ཀྱིས། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་དང་བདུན་པ་སོ་སོར་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞིར་བསྐྱར་བཅོས་གནང་བ་དེ་དག་རེ་རེ་བཞིན་གསལ་བཤད་གཟབ་རྒྱས་གནང་འདུག་ཕྱོགས་མཚུངས་ས་གནས་འཐུས་ཚོགས་ཀྱི་ཚོགས་མི་དང་ས་གནས་འགོ་འཛིན། ས་གནས་འོས་བསྡུའི་ཚོགས་མི། བོད་རང་དབང་ལྡན་པའི་ལས་འགུལ་གྱི་ཚོགས་མི་བཅས་འོས་འདེམས་བྱེད་ཕྱོགས་ཀྱི་རྩ་འཛིན་ལམ་སྟོན་ཐོག་ལ་ཡང་ཟབ་ཁྲིད་གནང་ཡོད་པ་རེད། གཞན་ཡང་ནང་སྲིད་ཁྱབ་ཁོངས་ས་གནས་འགོ་འཛིན་རྣམས་ལ་ཐེངས་དང་པོར་བཙན་བྱོལ་བོད་མིའི་སོ་ནམ་ལས་དོན་ཡར་རྒྱས་གཏོང་ཕྱོགས་ཐད་བགྲོ་གླེང་ཚོགས་འདུ་ཞིག་བསྐོང་ཚོགས་གནང་ཡོད་པ་རེད། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚན་པས་རྒྱ་ནག་གཞུང་ལ་བོད་མི་ཆབ་སྲིད་བཙོན་པ་80ར་དྲང་བདེན་མིན་པའི་ཁྲིམས་ཆད་འོག་དུས་ཡུན་རིང་པོར་བཙོན་འཇུག་གི་ཁྲིམས་ཐག་བཅད་པ་དེ་ནི་རྒྱལ་སྤྱིའི་ཁྲིམས་དང་འགལ་བ་ཡིན་སྟབས། བོད་མི་དེ་དག་འཕྲལ་མར་གློད་གྲོལ་གཏོང་དགོས་པའི་རེ་འདུན་ཤུགས་ཆེ་བཏོན་གནང་འདུག་གནད་དོན་དེའི་སྐོར་ཕྱི་དྲིལ་འགྲོ་བ་མིའི་ཐོབ་ཐང་ཚན་པའི་འགན་འཛིན་འབྲུག་བསྟན་སྐྱིད་ལ་བཅར་འདྲི་ཞུ་སྐབས་ཁོང་གིས་འདི་ལྟར་གསུངས་གནང་སོང་། ཉེ་ཆར་ཨ་ནི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་གནང་མཁན་གྱི་ཚོགས་པ་Human Rights Watch ཁོ་རང་ཚོས་ཀྱིས་ད་དྲ་ལམ་སྒང་ལ་རྒྱ་ནག་གཞུང་ལ་རེ་འདུན་བཏོན་ཡ་ཅིག་ལ་ཨ་ནི་བོད་མི་གྲངས་80ལྷག་ཙམ་ཅིག་ཐོ་གཞུང་ཅིག་ཁོང་ཚོས་ཀྱིས་འདི་ན་བཏོན་ཤག་ཨ་ནི་ཁོ་རང་ཚོ་མྱུར་དུ་གློད་གྲོལ་བྱེད་དགོས་ཡོད་ལབ་བྱས་རྒྱ་ནག་གཞུང་ལ་འདུག་སེ་ཅིག་འབོད་སྐུལ་ཞུས་ཤག་ད་འདི་ནང་ལོགས་ལ་གལ་སྲིད་གཟིགས་པ་ར་ཅིག་ཡིན་ན་ཐོ་གཞུང་འདི་ནང་ལོགས་ལ་བོད་མི་80ལྷག་ཙམ་ཡོད་རྒྱུ་འདི་ཚོ་ནང་ལོགས་ནས་མང་པོ་ཅིག་ཨ་ནི་ད་མང་ཆེ་བ་ཅིག་དུས་ཡུན་རྒྱུན་རིང་པོ་ཁྲིམས་ཐག་གཅོད་རྒྱུ་དེ་འདྲས་ཅིག་ཆགས་ཀྱི་འདུག་འདི་ནང་ལོགས་ནས་ལྷག་པར་དུ་མང་ང་ཅིག་ཨ་ནི་2008ཀྱི་བོད་རྒྱལ་ཡོངས་ཀྱི་ཞི་རྒོལ་ཆེན་མོ་འདི་ནང་ལོགས་ལ་མཉམ་ཞུགས་བྱས་པ་ཡིན་ན་ར་འབྲེལ་བ་ཡིན་པ་དེ་འདྲས་བྱས། ཨ་ནི་འདི་མ་ཟད་པའི་ཨ་ནི་10ཅིག་ཨ་ནི་རང་ལུས་མེར་སྲེག་དང་འབྲེལ་བའི་གནད་དོན་སྒང་ལ་ཨ་ནི་ཁྲིམས་ཐག་གཅོད་རྒྱུ་དེ་འདྲས་ཅིག་ཆགས་ཀྱི་འདུག་ད་བློ་འཚབ་སྐྱེ་དགོས་ཡ་ཅིག་ལ་ཨ་ནི་ཁྲིམས་ཐག་དེ་ཚོ་ཚང་མ་ཅིག་ལྟ་དུས་ཙམ་པ་ཨ་ནི་མང་པོ་ཅིག་ཨ་ནི་དྲང་བདེན་མ་ཡིན་པའི་ཁྲིམས་ཐག་གཅོད་རྒྱུ། དམིགས་བསལ་གྱིས་ད་ང་ཚོ་འདི་རང་ལུས་མེར་སྲེག་དང་འབྲེལ་བ་དང་ཨ་ནི་2008ཀྱི་ཞི་རྒོལ་ཆེན་མོའི་འདི་ནང་ལ་མཉམ་ཞུགས་ཡིན་པ་དང་དེ་འདྲ་ཅིག་ཡིན་དུས་ཙམ་པ་དེ་ནི་ཚང་མ་དྲང་བདེན་མིན་དུས་ཨ་ནི་ཚང་མ་ལོ་མྱུར་དུ་གློད་གྲོལ་བྱེད་དགོས་ཡོད་ལབ་བྱས་འདུག་རེ་སྐུལ་ཅིག་བྱས་ཡོད་རེད། འདི་ནང་ལ་བོད་མི་80ལྷག་ཅིག་ཐོ་གཞུང་འདི་ནང་ཡོད་པ་དེ་ཚོ་ཨ་ནི་ཁྲིམས་ཐག་གཅོད་རྒྱུ་ལོ་ད། དུས་ཡུན་འདི་ལོ་6ནས་ཕྱིན་21བར་དུ་བྱས། ཨ་ནི་ད་ཉེས་ཅན་གྱི་ཉེས་མིང་བ་ག་རེ་བ་ལ་བཞག་ཡོད་ལབ་ན་ད་མི་བསད་པའི་ཉེས་མིང་ད་འདི་ཚང་མ་དྲང་བདེན་མ་ཡིན་པ་ཅིག་རེད། ད་རང་ལུས་མེར་སྲེག་དཔེར་ན་རང་ལུས་མེར་སྲེག་དང་འབྲེལ་བའི་འདྲ་བོ་ཅིག་ཡིན་ན་རང་མི་བསད་པའི་ཉེས་མིང་བ་ལ་ད་ཨ་ནི་རྒྱལ་ཁབ་ཁ་བྲལ་བཏང་ཡ་གི་བྱ་སྤྱོད་སྤེལ་བའི་ཉེས་མིང་བ་ལ་ད་ཨ་ནི་རྒྱལ་ཁབ་ཀྱི་གསང་བ་ཕྱི་ལ་བཏོན་པ་དེ་ཚོ་འདུག་འགྲེལ་བཤད་རྒྱག་བྱས་ཏེ་དེ་ཚང་མ། ནག་ཉེས་འདི་ཚོ་ཚང་མ་དཔེ་ཆེན་པོ་དང་ཨ་ནི་འདི་གཏིང་ཟབ་པོ་ཕྱིན་འགྲོ་ན་གསལ་བོ་ཅིག་ད་ག་རང་རེད་ལབ་པའི་ཨེ་འདྲ་མེད་རྒྱུ་བྱས། རྒྱ་ནག་གཞུང་ཁོ་རང་ག་དུས་བེད་སྤྱོད་བྱེད་ཉེན་འགྲོ་ནས་ད་དམིགས་བསལ་གྱི་བོད་པའི་ཆབ་སྲིད་ལས་འགུལ་དང་འབྲེལ་བའི་སྒང་ལ་འདི་ཚོ་ཚང་མ་དཔེ་རང་དབང་ཅིག་ཐེ་ཚོམ་མེད་པའི་སྒང་ནས་བེད་སྤྱོད་བྱེད་བཞག་རྒྱུ་དེ་འདྲའི་འདྲ་བོ་ཅིག་ནམ་རྒྱུན་དུ་ཆགས་བསྡད་ཡོད་རེད། ཁ་སང་རེས་གཟའ་ཕུར་བུའི་ཉིན་དཔལ་ལྡན་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་དབུ་བཞུགས་ཐོག་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་ཆེས་མཐོའི་འཛིན་སྐྱོང་ལྷན་ཚོགས་ཐེངས་དང་པོ་དེ་སྐོང་ཚོགས་གནང་ཡོད་པ་རེད། ལྷན་ཚོགས་དེ་བཞིན་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་དང་ཌེན་མཱག་གཞུང་གི་ཌ་ནི་ཌ་རོགས་ཚོགས་ཀྱི་མཐུན་འགྱུར་འོག་ཚོགས་གནང་བ་ཞིག་ཡིན་པ་དང་། ལྷན་ཚོགས་ཐོག་རྡ་ས་བོད་ཁྱིམ་སྤྱི་ཁྱབ་འགན་འཛིན་ཐུབ་བསྟན་རྡོ་རྗེ་ལགས་དང་། མ་སུ་རི་བོད་ཁྱིམ་དྲུང་ཆེ་ཀརྨ་ཆུང་བདག་ལགས། རྡ་ས་བོད་ཁྱིམ་སྤྱི་ཁྱབ་ཤེས་ཡོན་འགན་འཛིན་བསོད་ནམས་སྲི་གཅོད་ལགས། སམ་བྷོ་ཊ་བོད་སློབ་ཚོགས་པའི་སྤྱི་ཁྱབ་འགན་འཛིན་རྣམ་རྒྱལ་ཡར་འཕེལ་ལགས་བཅས་ཕེབས་ཞུགས་གནང་འདུག་གཞི་རྩའི་ཉིན་གྲངས་གཅིག་གི་ལྷན་ཚོགས་འདིའི་ཐོག་ཉེ་ལམ་ཤེས་རིག་ཚོགས་ཆེན་སྐབས་ཀྱི་གྲོས་གཞི་ཁག་ཅིག་གི་ཐོག་ལ་བཀའ་བསྡུར་གནང་ཡོད་པ་རེད། ཡང་དེ་རིང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་སུ་ཕྱི་ལོ་2019ལོའི་ཨ་རིའི་བོད་མིའི་སློབ་ཡོན་བཞེས་མཁན་རྣམས་ཕྱིར་སྐྱོད་མ་གནང་གོང་རྒྱུས་མངའི་ལམ་སྟོན་ཞིག་གོ་སྒྲིག་གནང་ཡོད་པ་རེད། སྐབས་དེར་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་གིས་སློབ་ཕྲུག་དེ་དག་ལ་ཨ་རིའི་བོད་མིའི་སློབ་ཡོན་ལས་གཞི་དེ་གི་གལ་གནད་དང་། ལྷག་པར་སོ་སོ་རང་ཉིད་ལ་ ཨ་རིར་སློབ་སྦྱོང་བྱེད་རྒྱུའི་གོ་སྐབས་བཟང་པོ་དེ་འདྲ་ཐོབ་པ་དེ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་། ཡང་སྒོས་བོད་མིའི་སྒྲིག་འཛུགས་ཀྱི་བཀའ་དྲིན་ཡིན་པ་ཡིད་ལ་བཅངས་དགོས་རྒྱུ་གལ་ཆེན་པོ་ཡིན་པ་གསུངས་གནང་བ་དང་སྦྲགས། སློབ་ཕྲུག་རྣམས་ནས་ཨ་རིར་སློབ་སྦྱོང་གནང་བའི་རིང་བོད་པའི་ཐུན་མོང་མ་ཡིན་པའི་ཡ་རབས་བཟང་སྤྱོད་དེ་དག་མི་རིགས་གཞན་ལ་སྤེལ་བ་བརྒྱུད་མིག་དཔེ་སྟོན་ཐུབ་པ་ཞིག་བྱེད་དགོས་པ་དང་། སློབ་སྦྱོང་གི་དུས་ཡུན་གྲུབ་པའི་རྗེས་སུ་ཕྱིར་ལོག་དགོས་རྒྱུ་གལ་ཆེན་པོ་ཡིན་སྐོར་གསུངས་གནང་ཡོད་པ་རེད། བོད་པ་དེ་སེམས་གཏིང་ནས་བོད་པ་ཡིན་པ་དེ་སོ་སོ་ངོ་འཕྲོད་པ་གནང་ཡ་བྱས་ར། འདིའི་གི་ཐོག་ནས་ཨ་ནི་ཡ་རབས་བཟང་སྤྱོད་ཀྱི་སྤྱོད་པ་དེ་ར་ཕར་སྤེལ་ཐུབ་ཡ་ར། སོ་སོ་འདི་ཡ་དོན་དུ་མུ་མཐུད་ནས་ཡ་ཅིག་ག་རེ་ཟེར་དགོས་རེད། འདིའི་ཐོག་ལ་ཤུགས་རྒྱབ་ཐུབ་ཡ་ར། ཨ་ནི་འདི་ཕར་མི་བཟང་པོ་ལ་མི་གཞན་པ་ཚོ་ལ་ཡ་རབས་བཟང་སྤྱོད་ཀྱི་ཀུན་སྤྱོད་དེ་སུ་ཡིན་ནའི་དགོས་ཀྱི་རེད་ར། དེ་འདྲ་སོང་ཙང་དེ་ཕར་མི་གཞན་པ་ལ་དཔེ་སྟོན་ཐུབ་ཡ། མིག་དཔེ་སྟོན་ཐུབ་ཡ། དེ་འདྲའི་གི་ཕྱག་ལས་གནང་ཐུབ་ཡ་ར། ཅིག་གི་ལུང་པའི་གི་ཁྲིམས་ཀྱི་ཐོག་ནས་ཆ་བཞག་པ་ཡིན་ནའི་ར། ཅིག་ཨ་རིའི་གི་ཁྲིམས་ཀྱི་ཐོག་ནས་ཆ་བཞག་པ་ཡིན་ནའི་ད་རྣམ་པ་ཚོ་ཚུར་ཕེབས་ཡོང་དགོས་ཡ་དེ་དཔེ་གནད་འགག་ཆགས་བསྡད་ཡོད་རེད། བྱུང་བ་སློབ་སྦྱོང་གྲུབ་ཀྱི་རེད་བ། གྲུབ་པའི་རྗེས་ལ་ཚུར་ཕེབས་ཡོང་ཡ་དེ་དཔེ་གནད་འགག་ཡོད་རེད་ར། ད་ངས་ཞུས་ཡིན་པ་ཅིག་གི་ཀུན་སློང་གི་ཐོག་ནས་ར། ཅིག་ཡ་རབས་བཟང་སྤྱོད་ཀྱི་ཐོག་ནས་ཚུར་ཡོང་དགོས་ཡ་དེ་གལ་ཆེན་པོ་ག་རེ་རེད་ལབ་ན། སློབ་ཡོན་དེ་ཁྱེད་རང་ཚོ་གཅིག་པུ་ཆེད་དུ་མ་རེད་བ། དེ་ནས་མར་མུ་མཐུད་ནས་གནས་དགོས་ཀྱི་ཡོད་ན། ད་ང་ཚོའི་སློབ་ཡོན་དེ་མུ་མཐུད་ནས་བོད་རིགས་ར་ཡོང་གི་འདོད་པའི་བོད་རིགས་མང་པོ་ལ་གནས་དགོས་ཀྱི་ཡོད་ན། རྣམ་པ་ཚོ་འགན་དེ་ག་རེ་ཡོད་ལབ་ན་ཚུར་ཕེབས་དགོས་ཡ་དེ་རེད་བ། ཚུར་དེ་ལ་ལས་ཀ་ཡོད་མེད་ལ་མ་ལྟོས་པའི་བོད་མིའི་སྒྲིག་འཛུགས་ནང་ལ་ལས་ཀ་ཡོད་མེད་ལ་མ་ལྟོས་པའི་ཚུར་ལོ་2་སྤྱི་ཚོགས་ཞབས་ཕྱི་ཞུ་གི་ཡིན་དགོངས་བྱས་ནས་ཕེབས་དགོས་ཡ་དེ་དཔེ་གནད་འགག་དེ་རེད་ཤག་དེ་ཡིན་གཅིག་མིན་གཅིག་ཐུགས་ལ་བཅངས་རོགས་བྱེད་དང་ཞུ། གཞི་རྩའི་ཁོང་རྣམས་ལ་ཉིན་གྲངས་གཉིས་རིང་རྒྱུས་མངའི་ལམ་སྟོན་སོགས་གནང་རྒྱུ་ཡིན་པ་རེད་འདུག་དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།